གཤོག་པ་རེ་རེའི་རེ་སྨོན་གྱི་འོད་སྣང་ལྗང་མདོག་ལ་འདྲེས། ངས་ནི་སྔར་བཞིན་རང་གི་ལས་ཀ་ཆུང་ཆུང་འདི་དག་གཉེར་བཞིན་མཆིས། འཚོ་བའི་དཀའ་སྡུག་མོ་བའི་འབྲོག་གླུ་སྙན་མོ་རེ་རེས་ཡིད་ཀྱི་དང་བ་འདྲེན། དབྱངས་གསལ་རིམ་པའི་རྨི་ལམ་དང་རེ་སྨོན་ནི་རང་ཉིད་ནས་འགོ་རྩོམ་གྱིན་ཡོད། དེ་ནི་འགན་ཁུར་དུ་སེམས་ཀྱིན་ཡོད། ཉེ་ཆར་རླངས་འཁོར་ནང་དུ་ཁོ་ཧྥེ་ཕྱིར་ཚོང་གི་ལས་ཀར་ཞུགས་ནས་ཉིན་འགའ་ལས་འགོར་མེད་ཅིང་། འདི་གས་ང་ལ་རེ་བ་གསར་བ་ཞིག་བསྩལ་བྱུང་། གངས་རི་དང་བར་ཐག་ཆེས་ཉེ་བའི་ང་ཚོ་ནི་གཞན་གྱི་གཡོག་པོ་མིན་པར། རང་གི་འདོད་མོས་ཀྱི་ལས་དང་བསམ་ཕྱོགས་ལ་འཇུག་ན་ཅིས་མི་ཆོག་ཨང་། ང་ཚོ་གཞན་ལ་ངོམ་ཆོག་ཆོག་གི་རིག་གཞུང་དང་སྐད་ཡིག་ཡོད། ཅིས་ཀྱང་བཤད་འདོད་པ་མང་དག་ཅིག་ཀྱང་སྐད་ཆ་གཅིག་གཉིས་ཤིག་གིས་བཤད་ཐུབ་པ་ཞིག་ཀྱང་མ་རེད་དོ། ཉེ་ཆར། ངས་ཉིན་ཐོ་ལྟ་བུའི་བརྙན་རེ་ལེན་ཁུལ་བྱེད་ཀྱིན་ཡོད། དེར་འབྲེལ་གྱི་བཤད་འདོད་པའི་བསམ་ཚུལ་རེ་འགའ་ཡང་ཨེ་ཧུལ་ལྟ་བཞིན་ཡོད། ཁྱེད་ཅག་གི་རྒྱབ་སྐྱོར་དང་བྱམས་ཆེན་གྱི་ཚ་རླབས་ལ་བརྟེན་ནས་བརྙན་མུ་མཐུད་དུ་སྤེལ་ཡོང་། ཚང་མ་བདེ་མོ།